ང་ཚོ་ད་རིང་གི་སྐུ་མགྲོན་དེ་རྒྱ་གར་རྒྱལ་ས་ལྡི་ལི་གསར་པའི་ནང་རྟེན་གཞི་བྱས་པའི་སི་ཀའི་ཌན་སར་གྱོན་ཆས་ཚོང་ལས་ཁང་གསར་འཛུགས་གནང་མཁན་སྐལ་བཟང་མཚོ་མོ་ལགས་ཡིན། ཁོང་ནི་བཙན་བྱོལ་སྤྱི་ཚོགས་ནང་ལ་བོད་ཀྱི་སྲོལ་རྒྱུན་དཔེ་གསར་གྱོན་ཆས་བཟོ་སྐྲུན་གནང་མཁན་ཐོག་མའི་གྲས་ཆགས་ཀྱི་ཡོད་པ་དང་། ད་ཕན་ཁོང་གིས་བཟོ་སྐྲུན་བྱས་པའི་དཔེ་གསར་གྱོན་ཆས་དེ་རིགས་བོད་གཙོས་པའི་འཛམ་གླིང་གི་ས་ཁུལ་གང་ས་ལ་ཚོང་འགྲེམས་གནང་ཡོད་པ་དང་། དེ་བཞིན་ཁོང་གིས་བཟོ་བཀོད་བྱས་པའི་གྱོན་ཆས་དེ་ཚོ་ཁྱབ་བསྒྲགས་བྱེད་རྒྱུ་ལ་དམིགས་ཏེ། བཙན་བྱོལ་སྤྱི་ཚོགས་ནང་ལ་དཔེ་གསར་གྱོན་ཆས་འགྲེམས་སྟོན་ཐེངས་བརྒྱད་ཙམ་གོ་སྒྲིག་གནང་འདུག་འདི་ལོའི་དུས་འཁོར་དབང་ཆེན་སྐབས་སུ་ཡང་གྱོན་ཆས་ཀྱི་འགྲེམས་སྟོན་འདུ་ཚོགས་ཤིག་གོ་སྒྲིག་གནང་འཆར་འདུག་སྐལ་བཟང་མཚོ་མོ་ལགས་བཀྲ་ཤིས་བདེ་ལེགས། ཚང་མ་བཀྲ་ཤིས་བདེ་ལེགས། ད་སྐལ་བཟང་ལགས་ཀྱིས་བོད་ཀྱི་དཔེ་གསར་གྱོན་ཆས་འདི་འདྲའི་བཟོ་སྐྲུན་གནང་ནས་དུས་ཚོད་ཅིག་གང་འཚམ་རིང་པོ་འགྲོ་གི་འདུག་ད་ལྟའི་ཆ་ལ་ཁྱོད་རང་གིས་བོད་ཀྱི་དཔེ་གསར་གྱོན་ཆས་ག་འདྲའི་རིགས་བཟོ་བཀོད་གནང་གི་ཡོད་རེད། ད་ད་ལྟ་ང་ད་གསར་གཏོད་བྱེད་བསྡད་པ་དེ་ད་ང་བོད་པའི་གི་གྱོན་ཆས་ད་ཕྱུ་པ། བོད་པའི་བུ་མོ་གི་ཕྱུ་པ་འོག་འཇུག་འདི་ནང་བཞིན་བོད་པའི་བུ་གི་ཕྱུ་པ་འོག་འཇུག་ད་བོད་པའི་གི་ད་ང་ཚོའི་རིག་གཞུང་གི་ཕྱུ་པ་འོག་འཇུག་མ་གཏོགས་ད་གཞན་དག་ང་བཟོ་གི་མེད་ལ། ཁྱོད་རང་གིས་ཞིབ་འཇུག་བྱས་པ་ཡིན་ན་ཐུགས་སྣང་ཡོང་གི་རེད། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ད་ད་ལྟའི་ཆ་ལ་ཅིག་གི་བོད་བཟོའི་འོག་འཇུག་བཟོ་མཁན། ཕྱུ་པ་བཟོ་མཁན། བུ་གི་ཕྱུ་པ་དང་སྟོད་ཐུང་བཟོ་མཁན་འདི་འདྲའི་གང་འཚམ་མང་པོ་ཡོད་རེད། འདི་འདྲ་བྱེད་དུས་ཙམ་པ་ད་ཁྱོད་རང་གིས་བཟོས་པའི་གི་དཔེ་གསར་གྱོན་ཆས་འདི་ཚོ་ལ་དམིགས་བསལ་ཆེ་ཤོས་དེ་ག་རེ་ཡོད་རེད། བུ་གི་སྒང་ལ་ད་ཕལ་ཆེར་ངས་འདུག་ལྟ་ན་ད་བཟོ་ལྟ་དེ་ཕར་ལག་གི་ལོག་གི་དེ་ཕར་ཉུང་རུ་བཏང་ཡ་དང་དུམ་དུམ་བདེ་པོ་བྱས་ལས་སླ་པོ་བྱས་ཡིན་མདོག་ཁ་པོ་མཐོང་ཡ་དེ་གཅིག་རེད། ཨ་ནི་བུ་མོའི་སྒང་ལ་སླེབས་ན་ད་གཅིག་གི་གསར་གཏོད་དེ་རས་ཆ་དེ་ཞིག་མ་འདྲ་འདྲ་པོ་བྱས་རྒྱ་གར་རང་གི་ད་གྲུ་གཟིངས་དེ་འདྲའི་བེད་སྤྱོད་བཏང་ཡ་བྱས། ཨ་ནི་འདི་ག་ལ་གཅིག་གི་རྣམ་པ་དེ་སུས་གྱོན་པ་ཡིན་ནའི་གི་ད་དེང་དུས་ཀྱི་ཨ་ནི་གཅིག་བོད་པའི་གི་རྣམ་པ་གཅིག་མོ་ཌརན་ཊི་བེཊ་ལབ་ཡ་གི་ལུག་ཅིག་དེ་འདྲའི་ལས་ཡ་གཅིག་བྱས། དེ་ནས་ད་འདི་ག་ལ་ངེད་ཀྱི་ད་ལྟ་གསར་གཏོད་འདི་ནང་ལ་ཨ་ནི་གཅིག་གི་ཕར་ཕྱིན་འདི་མང་པོ་ཡོད། ཕར་ཕྱིན་ད་རྒྱ་གར་ནང་ལོགས་ལ་ད་ང་ཚོ་འཚར་ལོངས་བྱེད་དུས་གམ་པ་ད་འདུག་ད་དེ་དུས་ཕར་ཕྱིན་མ་འདྲ་བ་མང་པོ་ཞེ་པོ་ཅིག་འདུག་ད་འདིའི་ནང་ལོགས་ནས་ན་ང་རང་གི་ཕར་ཕྱིན་དགའ་ཤོས་འདི་ད་ལྟ་ཁ་ཆེ་རིགས་ཀྱི་ཕར་ཕྱིན་ཅིག་ཡོད་རེད། དེ་ཁྲ་ཁྲ་དེ་འདྲས་ཀྱི་རྩེད་མོ་རྩེ་ཡ་བྱས། དེའི་ནང་ལོགས་ལ་ཨ་ནི་དེ་སེམས་རྒྱུད་སྐུད་པ་གི་དེ་བྱས་ནས་རི་མོ་བརྒྱབ་ཡ་བྱས། དེ་འདྲས་ཅིག་ཡོད་རེད། ད་འདི་ང་རང་གི་ངོས་ཕྱོགས་ནས་ད་ཅིག་གི་ཨིན་སི་པི་རེ་ཤན་ལེན་ས་འདི་ད་འདི་ནས་འགྲོ་ཅིག་ཡིན། ད་འདི་ངེད་ཀྱི་ད་བོད་པའི་གི་ད་ག་ར་ར་གྱོན་ཆས་ཆས་གོས་ནང་ལོགས་སྔོན་མ་ཕབ་ཀྱི་ཡོད། ཨ་ནི་འདི་སྙིང་རྗེ་པོ་མཐོང་གི་འདུག་ད་ཁྱོད་རང་གིས་གསར་གཏོད་བྱས་པའི་གི་དཔེ་གསར་ཕྱུ་པ་དེ་ག་དུས་ཐོན་གྱི་རེད་བས། ཅིག་སྐྱེས་པ་གི་གྱོན་ཡས་ཀྱི་དཔེ་གསར་ཕྱུ་པ་དེ་ག་འདྲས་འདྲ་བོ་ཅིག་ཡོང་གི་རེད་བས། ད་དེ་ད་གསར་གཏོད་ད་ལྟ་བོད་ཀྱི་ཕྱུ་པ་འདི་སྒང་ལ་ད་ང་རང་དམིགས་སུ་བཀར་ཏེ་ད་ངས་ཞིབ་འཇུག་མང་པོ་བྱས་ཡིན། འདི་ང་ཚོའི་གི་ད་ད་ལྟ་ཡང་བསྐྱར་ད་ངེད་ཀྱི་གསར་གཏོད་བྱས་འདི་ལ་དམིགས་བསལ་གྱི་ད་ཛ་དྲག་ཆེན་པོ་གི་འགྱུར་བ་ཆེན་པོ་འགྲོ་གི་མ་རེད། ད་ལྟ་ང་ཚོའི་གི་འདུག་ལྟ་བསྡད་དུས་ངས་ལྟ་བསྡད་དུས་ཏིས་ཅེ་ག་ལབ་དགོས་རེད། ལག་གི་ལོག་གི་ཚ་དྲགས་ཨ་ནི། བུ་ཚོ་ལ་ཨ་ནི་སྐེ་རགས་བཅིང་ཡག་གི་དཀའ་ལས་དང་དེ་འདྲ་ཅིག་ཡོད་ས་རེད། དེ་ཡིན་དུས་གམ་པ་ད་ང་ད་ལྟ་མང་པོ་ཅིག་ངེད་ཀྱིས་ཞིབ་འཇུག་བྱས་བྱས་ཨ་ནི་མ་དེ་རང་ཅག་བོད་པའི་གི་ཕྱུ་པ་བུ་གི་ཕྱུ་པ་ཡིན་པ་བྱས། ཡིན་ནའི་གི་དེ་ཏིས་ཅིག་ལག་གི་ལོག་གི་དེ་ཉུང་བ་བྱས་སྐེ་རགས་དེ་བཅིང་བདེ་པོ་བྱས། ཨ་ནི་ཚོན་ཁྲ་དེ་མ་འདྲ་འདྲ་བོ་བྱས། སྣུམ་པོ། ཨ་ནི་བོད་པ་ཚོ་གཞོན་སྐྱེས་ཚོ་གི་དགའ་ཡག་ཅིག་ད་ངས་དེ་འདྲ་ཅིག་ངས་ད་ལྟ་འཆར་གཞི་བསྒྲིགས་བསྡད་ཡོད། ཨ་ནི་ཕལ་ཆེར་མགྱོགས་པོ་སྟོན་གྱི་ཡིན། ད་ཕྱུ་པ་དང་འོག་འཇུག་ལ་ཡོད་པའི་གི་བཟོ་བཀོད་དང་རི་མོ་འདི་ཚོ་ཁྱོད་རང་ལ་ཅིག་བསམ་བློ་རོ་ཅིག་ག་འདྲས་འཁོར་གྱི་རེད། ད་རི་མོ་མ་འདྲ་བ་མང་པོ་ཅིག་ཡོད་དུས་ཙམ་པ། འོག་འཇུག་ག་འདྲས་ཅིག་སྒང་ལ་རི་མོ་ག་འདྲས་ཅིག་བྲིས་དགོས་ཀྱི་ཡོད་མེད་དེ་ཁྱོད་རང་གིས་བསམ་བློ་ག་འདྲས་ཅིག་བཏང་གི་ཡོད། འདི་ད་གཅིག་བལྟས་ནས་འདི་རེད། ད་མི་སོ་སོའི་གི་ད་གཤིས་ཀ་འདྲ་བོ་ལབ་དགོས་ར། ད་ང་འདྲ་བྱས་ན་ད་ང་ཕྱི་ལོགས་ལ་འགྲོ། ཕྱི་ལོགས་ལ་ཡོད་ན་རེད། ནང་ལ་བསྡད་དུས་བརྙན་འཕྲིན་ནང་ལ་བལྟས་ན་རེད། ཚགས་པར་ནང་ལ་བལྟས་ན་རེད། ཨ་ནི་རྒྱ་གར་གྱི་ད་ཌི་ཛའི་ནར་སི་མང་པོ་ཅིག་གིས་ད་གོས་ཆས་སྟོན་དུས་ཡིན་ན་རེད། འཛམ་བུ་གླིང་ཡོངས་ཀྱི་ཌི་ཛའི་ནར་སི་གི་གོས་ཆས་སྟོན་ན་རེད། ད་ཁོར་ཡུག་རེད། ད་ག་བ་ག་ས་ནས་ད་ཨིན་སི་པི་རེ་ཤན་འདི་ག་བ་ག་ས་ནས་རག་གི་ཡོད་རེད། དེ་ཡིན་དུས་ད་ང་རང་གི་བློ་ལ་བབ་པ། ང་རང་གི་དགའ་བ་དེ་ངེད་ཀྱིས་མཚམས་མཚམས་ལ་པར་རྒྱབ་ཐུབ་ན་པར་རྒྱབ། དེ་མ་བྱུང་ན་ངས་རི་མོ་བྲིས་དགོས་ན་རི་མོ་བྲིས། དེ་སྐབས་དང་དུས་ཀྱི་ད་རས་ཆ་ཅིག་ངའི་ལག་པ་ལ་སླེབས། ད་རས་ཆ་དེ་ང་རང་གི་དགའ། ང་རང་གི་རྣ་བར་འགྲོ། དེ་ལག་པ་ལ་སླེབས་ཚར་དུས་ད་རང་བཞིན་མེད་པར་རི་མོ་དེ་བསམ་བློ་ཅིག་བཏང་དགོས་མི་འདུག་རི་མོ་དེ་རང་བཞིན་མེད་པར་སླེབས་ཡོང་གི་འདུག་ད་དེ་ཡིན་དུས་དེ་འདྲ་བྱས་ནས་ངས་མར་ཕབ་ཀྱི་ཡོད་ལ། ཨ་ནི་ བུ་མོ་གི་ད་ཧོན་ཇུ་སྒང་ལ་བབས་ཡ་ན་ཨ་ནི་བུ་མོ་ལ་ད་ཅིག་ལེན་པོ་འདྲ་བོ་ཅིག་འདུག་བུ་མོ་རྒྱན་ཆ་དེ་ཉུང་ང་གོན་དགོས་ཡ་དང་ཨ་ནི་དེ་བབ་ཆགས་པོ་བྱས་སྙིང་རྗེ་པོ་བྱས། ཨ་ནི་བུ་གི་ཧོན་ཇུ་སྒང་ལ་ཅིག་ཁྲ་འཇའ་རས་དེ་ངས་ཉུང་རུ་བཏང་། ཕར་ཕྱིན་དེ་ཏིས་ཅིག་སྣུམ་པོ་འདྲ་བོ་ཅིག་བུ་གི་ཕྱུ་པ་སྒང་ལ་ངས་ཕར་ཕྱིན་རྒྱག་གི་མེད། བུ་མོ་གི་ཕྱུ་པ་སྒང་ལ་ངས་ཕར་ཕྱིན་རྒྱག་ཡ་རྒྱག་གི་ཡོད། ཉུང་ཙམ་རྒྱག་གི་ཡོད། ཨ་ནི་མང་ཆེ་བུ་མོའི་སྟོད་ཐུང་སྒང་ལ་ངས་ཕར་ཕྱིན་ཡག་པོ་རྒྱག་གི་ཡོད། བུ་མོ་ཚོ་ལ་ལེན་པོ་འདུག་དེ་གལ་ཏེ་མི་གཅིག་གིས་ཁྱོད་རང་གི་ས་ནས་གཅིག་གི་འོག་འཇུག་ཅིག་མངགས་ཉོ་བྱས་པ་ཡིན་ན། ད་མི་དེ་ལ་རན་པོ་དང་འཚམ་པོ་ཡོད་པོ་ལེན་པོ་ཡོད་པའི་གི་འོག་འཇུག་ཅིག་ཁྱོད་རང་གིས་ག་འདྲ་བྱས་ནས་བཟོ་གི་རེད་པས། ད་མང་ཆེ་ནམ་རྒྱུན་ང་རང་ཁྲོམ་ལ་འགྲོ་དུས་ཁྲོམ་ནས་རས་ཆ་ག་རེ་དགའ་བ་དེ་ངེད་ཀྱིས་ཉོ། དེ་ཉོ་དུས་སྐམ་པ་ལ་ངས་ཧ་གོ་གི་འདུག་ང་ཚོའི་བོད་པའི་ཕོ་གསར་ཚོ་གི་ཨ་ནི་ཤམ་ཐབས་དེ་ག་འདྲས་ཡོད་མེད། བོད་པའི་ཕོ་གསར་ཚོ་གི་རས་ཆ་ག་འདྲས་ཅིག་ལ་དགའ་གི་ཡོད་མེད། ཨ་ནི་བུ་མོ་གི་ག་འདྲས་ཅིག་ལ་དགའ་གི་ཡོད་མེད། ཨ་ནི་བུ་མོའི་གི་ཤམ་ཐབས་དེ་ག་འདྲས་ཅིག་མེད། ནམ་རྒྱུན་དང་གཤིས་ཀ་དང་དེ་འདྲས་ག་འདྲས་ཅིག་མེད། དེ་ང་ག་ལ་གང་འཚམ་ཅིག་ངས་ཧ་གོ་གི་ཡོད་རེད། དེ་ངས་འདུག་སེ་ཉོས་ཡོང་དུས་ཨ་ནི་ངའི་ནང་ལ་བཟོ་གྲྭ་ལ་སླེབས་ཏེ་ངས་བཟོ་བཟོ་ཡོང་དུས་ད་ཁོང་རྣམ་པ་གིས་མཚམས་གཅིག་ལ་ངེད་ཀྱི་ངོ་དེབ་ནང་བཀྲམ་ཡོང་དུས་ད་ང་དཔེ་དགའ་གི་འདུག་འདི་དགོས་ལབ་དུས་ངས་མཚམས་གཅིག་ལ་ངས་ཁ་ཐུག་བཙོང་བཞག་གི་ཡོད། ཨ་ནི་ཡང་ཁོ་རང་ཚོ་སྒེར་ཡོང་བྱས་ན་ཨ་ནི་འགའ་ཤས་ཡང་ང་ཆང་ས་ཡིན། ཨ་ནི་དེ་འདྲ་བྱས་ནས་ང་ལ་བཟོ་དགོས་ཡོད་ལབ་དུས་དེ་ཁོ་རང་ཚོ་སྒེར་གྱི་ངོས་ཕྱོགས་ནས་བཟོ་དགོས་ན་དེ་ཡང་ང་ཐུག་ཨ་ནི་ངས་ཁོ་རང་ཚོ་ལ་ཨ་ནི་ཚད་འདི་ཏག་ཏག་ཕར་བརྒྱབ། ཨ་ནི་ཁོ་རང་ཚོ་ག་བ་ལ་གྱོན་གྱི་ཡིན་པ། ག་དུས་གྱོན་གྱི་ཡིན་པ། ག་འདྲས་གྱོན་གྱི་ཡིན་པ། ག་རེ་བྱས་ནས་གྱོན་གྱི་ཡིན་པ། དེ་ཚང་མ་རྩིས་བརྒྱབ་བྱས་ཨ་ནི་ཡང་སྒེར་གྱི་ངོས་ཕྱོགས་ནས་དེ་འདྲས་བཟོ་གི་ཡོད་ལགས། ད་ལྟའི་ཆ་ལ་སྐལ་བཟང་ལགས་ཁྱོད་རང་གིས་བཟོས་པའི་གི་གྱོན་ཆས་དེ་ཚོ་ཉོ་མཁན་མང་ཆེ་ཅིག་ག་འདྲས་རིགས་ཆགས་ཀྱི་འདུག་ཡ། མང་ང་ཅིག་གཞོན་པ་ཆགས་ཀྱི་ཡོད་རེད་པས། ཡང་རྒན་པའི་གྲས་ལ་ཡང་གང་འཚམ་ཡོད་ཀྱི་རེད། ཡང་དེ་ག་ནང་བཞིན་ཡང་ས་གནས་འདྲ་བོ་ཅིག་བརྩིས་པ་ཡིན་ན། ཕྱི་རྒྱལ་ནུབ་ཕྱོགས་ཡུལ་ཁག་ནས་ཉོ་མཁན་འདྲ་བོ་ཅིག་ག་འདྲས་ཡོང་གི་འདུག་རྒྱ་གར་ནས་ཉོ་མཁན་མང་ལོས་འདྲ་བོ་ཅིག་ཡོང་གི་རེད། ད་ལྟ་ང་གིས་ད་གསར་གཏོད་བྱས་པ་ཚང་མ་མང་ཆེ་ད་བོད་པ་ད་ཡིན་པ་རེད། མང་ཆེ་གཞོན་སྐྱེས་བོད་པ་གཞོན་སྐྱེས་འདི་ནང་ནས་བུ་མོ་ཚོ་དཔེ་དགའ་པོ་བྱེད་ཀྱི་འདུག་ཨ་ནི་རྒྱ་གར་ལ་བསྡད་མཁན་རེད། ཕལ་ཆེར་རྡ་རམ་ས་ལ་ནས་རེད། ཨ་ནི་སྒང་ཏོག་ནས་རེད། ཨ་ནི་དེ་ནང་བཞིན་ཕྱི་རྒྱལ་ཁག་ནས་རེད། ད་མང་ཆེ་ང་ཚོ་ངོ་དེབ་ནས་ཡར་མར་འབྲེལ་བ་འདྲ་བོ་བྱས། ཨ་ནི་འགའ་ཤས་ད་སྔོན་མ་ནས་ངའི་རྩ་ནས་ཅ་ལག་ཉོས་བསྡད་མཁན་དེ་འདྲས་ཡོད་རེད། ཨ་ནི་ཁོ་རྣམ་པ་གིས་ཡང་ཁ་པར་བཏང་བྱས་ཡང་ང་ལ་དེ་འདྲས་བཟོ་རོགས་བྱེད། དེ་འདྲས་བཟོ་རོགས་བྱེད་བྱས་ཡང་ངས་དེ་བཟོ། ཨ་ནི་བྱས་ད་འགྲོ་སྟངས་དེ་འདྲས་འདྲ་བོ་ཅིག་རེད་ལགས། གྱོན་ཆས་བཟོ་བཀོད་ཀྱི་ཅིག་གི་ཕྱག་ལས་དེ་ཐོག་མར་ག་དུས་འདྲ་བོ་ཅིག་འགོ་བཙུགས་རེད། ལོ་འདྲ་བོ་ཅིག་བརྩིས་པ་ཡིན་ན་ག་དུས་འདྲ་བོ་ཅིག་ནས་འགོ་བཙུགས་རེད། ལོ་2004-5འདྲ་བོ་ཅིག་ནས་ངེད་ཀྱིས་ད་ལྟ་སྦེང་ལོར་ལ་ད་ལྟ་དེ་འདྲའི་ཌི་ཛའི་ནར་གྱི་སློབ་སྦྱོང་བྱེད་ས་ཅིག་འདུག་དེ་ནང་ལ་ངས་སློབ་སྦྱོང་ཅིག་བྱས། དེ་ངེད་ཀྱི་བསྡད་ས་ནང་དེ་ནས་ཐག་རིང་པོ་ཞེ་དྲག་རེད་མི་འདུག་ང་རྟག་པར་ཞོར་ཐད་འདྲ་བོ་ཅིག་འཁྱེར་བསྡད་འདུག་ཨ་ནི་དེ་ནང་ཅིག་འགྲོ་བལྟས་ཡིན་ཏེ་ཨ་ནི་དེ་ང་རང་གི་དགའ་ཡ་ཅིག་རེད་ཤག་དེ་ངེད་ཀྱི་སློབ་སྦྱོང་དེ་འདྲའི་གི་སློབ་ཚན་ཅིག་ལེན་ཡིན། འདི་ལེན་ཚར་དུས་གཞུག་ལ་ཨ་ནི་ང་ལ་ད་ལྟ་ང་རྒྱ་གར་ངོ་ཤེས་དེ་འདྲ་ཡོད། ཁོ་རྣམ་པ་གི་བརྒྱུད་བྱས་ཨ་ནི་རྒྱ་གར་གི་བོ་ལི་ཝུཌ་ནང་ལ་ཨ་ནི་ཅིག་གི་ཡང་གློག་བརྙན་འཁྲབ་མཁན་ཁོ་རྣམ་པ་ལ་ཡང་ཅིག་གི་གོས་ཆས་ཀྱི་ཡང་མ་གྲ་སྒྲིག་བྱེད་ཡ་དང་ཨ་ནི་ཁོ་རྣམ་པ་ལ་ཡང་གསར་གཏོད་ཀྱི་ཡང་གློག་བརྙན་གྱི་ཁོ་རང་གི་ཅིག་གོང་རིམ་གྱི་ཐོག་ནས་ཡང་ཅིག་གསར་གཏོད་ཡར་མར་བྱེད་ཡ་དང་དེ་འདྲས་ཀྱི་གོ་སྐབས་རག་སོང་། དེ་འདྲས་བྱས་ནས་ངས་འགོ་ཚུགས། དེ་ནི་ལོ་ཕལ་ཆེར་2007གྱི་ལོ་གསར་ལ་ཨ་ནི་མགོན་པོ་ཨེན་ཊར་ཊེན་མེན་ཊི་གིས་ཨ་ནི་ཁོང་རང་གིས་ང་ལ་ད་སྡིངས་ཆ་དེ་འདྲའི་གོ་སྐབས་ཅིག་གནང་སོང་། དེ་དུས་ངས་ཐེངས་མ་དང་པོ་འདུག་སེ་བྱས་ནས་ད་ང་རང་གིས་གསར་གཏོད་བྱས་པ་དེ་འགྲེམས་སྟོན་དེ་དེ་དུས་བྱས་ཡིན། 2007གྱི་རྗེས་ནས་ཁྱོད་རང་གིས་བཟོ་སྐྲུན་བྱས་པའི་གི་ཅིག་གི་གྱོན་ཆས་དེ་ཚོ་ཁྱབ་བསྒྲགས་ཡོང་ཡའི་ཆེད་དུ་ཅིག་གི་ཡང་འགྲེམས་སྟོན་འདུ་ཚོགས་དེ་འདྲའི་ཐེངས་མ་ཁ་ཤས་ཅིག་ཁྱོད་རང་གིས་གོ་སྒྲིག་གནང་ཐུབ་ཡོད་ས་རེད་བ། རེད་རེད་རེད། ཐེངས་མ་ག་ཚོད་གནང་། ད་ཕལ་ཆེར་ད་ལྟ་བར་དུ་ངས་ཐེངས་མ་བརྒྱད་བྱས་ཡོད་རེད། དེའི་གཞུག་ལ་སྒང་ཏོག་ལ་ཅིག་ཐེངས་མ་གཅིག་དེ་ནས་ཨ་རིའི་མེ་ཌི་སོན་ལ་ཐེངས་མ་གཅིག་དེ་ནས་ཝ་ཤིང་ཊོན་ཌི་སི་ལ་ཐེངས་མ་གཅིག་དེ་ནས་ཁེ་ན་ཌ་ཊོ་རོན་ཊོ་ལ་ཐེངས་མ་གཅིག་དེ་ནས་ད་ལྟ་ང་ཚོ་བོད་ཀྱི་མཛངས་མ་ད་ལྟ་མིས་ཊི་བེཊ་ཁོ་རྣམ་པ་གིས་ཡང་ཨི་ཝི་ནིང་གའུན་གྱི་རའུན་གཅིག་ལ་ཡང་ངེད་ཀྱིས་ཐེངས་མ་གཉིས་ཐམ་པ་ངེད་ཀྱིས་ཝོ་ལན་ཊི་ཡར་བྱས་བྱས་དེ་ཁོང་རྣམ་པ་ལ་གིས་གསར་གཏོད་བྱས་ངེད་ཀྱིས་ད་ཝོ་ལན་ཊི་ཡར་བྱས་དེ་འདྲ་བྱས་བྱས་ཡིན། སྦེང་ལོར་ལ་བྱས་ཡིན། སྦེ་ལ་ཀོ་པེ་ལ་ལོ་2007དང་2008གཉིས་ཀ་བྱས་ཡིན། ད་གྱོན་ཆས་བཟོ་སྐྲུན་གྱི་ཕྱག་ལས་དེ་འགོ་བཙུགས་ནས་ད་ལྟ་ཕན་ལོ་བཅུ་ཕྲག་གཅིག་ལྷག་ཙམ་ཅིག་འགྲོ་གི་ཡོད་རེད། ལོ་14-15ཅིག་འགྲོ་གི་འདུག་འདི་བྱེད་དུས་ཙམ་པ་ཐོག་མ་ཁྱོད་རང་གིས་ད་2004ལོ་ལ་འགོ་བཙུགས་ཡིན་གསུངས་རེད། འདི་བྱེད་དུས་ཙམ་པ་ཐོག་མ་གྱོན་ཆས་ཅིག་གི་བཟོ་སྐྲུན་བྱེད་སྟངས་ཀྱི་རྣམ་པ་འདི་ཚོ་དང་ད་ལྟའི་བར་གྱི་གྱོན་ཆས་བཟོ་སྟངས་བར་ལ་འགྱུར་བ་འདྲ་བོ་ཆེ་བ་འདྲ་བོ་ཅིག་ག་རེ་ར་ཅིག་ཐེབས་ཡོད་རེད། འགྱུར་བ་དམིགས་བསལ་གྱི་དེ་མེད། གང་ཡིན་ཟེར་ན་ང་ཚོའི་གི་ཆས་གོས་དེ་ད་ཅིག་བོད་པའི་རྣམ་པ་དེ་བསྡད་དགོས་རེད་པ། དེ་ཡིན་དུས་ཙམ་པ་ལ་ད་ངེད་ཀྱི་རི་མོ་དེ་དང་ཨ་ནི་ཚོན་ཁྲ་དེ་ཡར་མར་ཅིག་བརྗེ་པོ་འདྲ་བོ་ཅིག་བརྒྱབ་བསྡད་ཀྱི་ཡོད། ཨ་ནི་ཕར་ཕྱིན་དེ་བུ་མོ་ཚོ་ལ་ཡིན་ནའི་གི་ད་ཡང་དུས་ཚོད་གཅིག་ལ་ངས་ཕར་ཕྱིན་དེ་རྒྱག་དུས་ད་ཁྲ་དེ་ཆེན་པོ་ཆེན་པོ་དེ་འདྲ་རྒྱག་གི་ཡོད། ད་ད་ལྟ་ལབ་དུས་ཡང་ངས་ཁྲ་དེ་ཕར་ཉུང་རུ་བཏང་། ཡང་ཅིག་གི་ཕུ་ཐུང་སྒང་ལ་ཅིག་ཡང་ཁྲ་དེ་མང་ང་བཏང་ཡ་དང་། ཡང་གོ་ང་སྒང་ལ་ཁྲ་དེ་ཉུང་ང་བཏང་ཡ་དང་དེ་འདྲས་བྱས། ཨ་ནི་ཅིག་ཕྱུ་པ་ཡང་འགའ་ཤས་བྲེལ་བ་ཚ་པོ་ཡོད་ན་ཕྱུ་པ་ཡང་ཅིག་འོག་འཇུག་གོན། ཡང་ཕྱུ་པ་གོན་དེ་འདྲས་བྱེད་བསྡད་མི་དགོས་བྱས་འདུག་གོན་པ་དང་ཡང་ལམ་སང་ཕྱུ་པ་ཆགས་བསྡད་མཁན་ཅིག་དེ་འདྲས་ཀྱི་བཟོ་བྱས། ད་ཅིག་གི་ཁོ་དུས་ཚོད་དང་བྱས་ནས་ངས་ག་ལེ་ག་ལེ་དེ་འདྲས་འདྲ་བོ་བསྒྱུར་བཅོས་བཏང་གི་ཡོད། སྔོན་མ་དུས་ཚོད་གཅིག་ལ་ངེད་ཀྱི་རོ་སིལཀ་དེ་མང་པོ་བེད་སྤྱོད་བཏང་གི་ཡོད། ད་ད་ལྟ་བྱེད་དུས་ངེད་ཀྱི་ཀྲེབ་སིལཀ་དང་ད་རྒྱ་གར་རང་ནས་ཐོན་པ་རེད་ཅག་ད་ལྟ་དེ་ཀྲེབ་སིལཀ་ཇོར་ཇེཊ་དེ་འདྲས་ངས་བེད་སྤྱོད་བཏང་གི་ཡོད། ཁྱོད་རང་གིས་བཟོས་པའི་གི་འོག་འཇུག་དང་ཅིག་གི་སྟོད་ཐུང་མང་ཆེ་ལ་ད་ཕར་ཕྱིན་རིགས་མང་པོ་ཅིག་རྒྱབ་ཀྱི་ཡོད་གསུངས་རེད། ད་འོག་འཇུག་ཅིག་ལ་ཕར་ཕྱིན་བརྒྱབ་པའི་འོག་འཇུག་ཅིག་བཟོ་སྐྲུན་བྱེད་ལ་དུས་ཚོད་འདྲ་བོ་ཅིག་རིང་ལོས་འགོར་གྱི་རེད་པས། བུ་མོའི་འོག་འཇུག་ཡིན་ན། དང་པོ་ཉི་མ་ཕྱེད་ཀ་ཅིག་ད་ངེད་ཀྱི་སེམ་པལ་འདྲ་བོ་བཟོ་འདུག་ར། དེ་བྱེད་དུས་ཙམ་པ་ལ་ཚོད་ལྟ་འདྲ་བོ་བྱེད་དུས་ཙམ་པ་ལ་ཉི་མ་ཕྱེད་ཀ་ཅིག་འགོར་གྱི་འདུག་ཁོ་ཚོ་མཉམ་པོ་རྒྱ་གར་དེ་ཚོ་མཉམ་པོ་བསྡད། དེའི་མཇུག་ལ་ཨ་ནི་ཁོ་རང་ཚོས་ཀྱི་ད་དེ་ཡ་རང་འཇགས་ཡང་ཁོ་ཚོས་མུ་མཐུད་ནས་དེ་འདྲ་དེ་འདྲ་ལས་ཤོག་ལབ་དུས་ཁོ་ཚོས་ལས་འགྲོ་གི་རེད། ཡིན་ནའི་གི་རི་མོ་ལ་དཔག་ནས་རི་མོ་ཏོག་ཙམ་མང་པོ་ཡོད་ན་ཙམ་ཅིག་ལ་ཧབ་ཏ་གཅིག་དེ་འདྲ་འགོར་གྱི་འདུག་འོག་འཇུག་གཅིག་ལ། ཉུང་མཐའ་ལ་ཉི་མ་གསུམ་དེ་འདྲ་འགོར་གྱི་འདུག་ཁྱོད་རང་གིས་བཟོས་པའི་གི་གྱོན་ཆས་མང་ཆེ་ལ་ཕར་ཕྱིན་མང་པོ་བརྒྱབ། ཨ་ནི་བརྒྱབ་དགོས་དུས་ཙམ་པ་ད་ཁྱོད་རང་གིས་གསུངས་པ་བཞིན་ཁོ་དུས་ཚོད་རིང་པོ་ཅིག་འགོར་གྱི་འདུག་གསུངས་རེད། འདི་བྱེད་དུས་ཙམ་པ་ད་དེབ་གཅིག་ལ་དུག་ལོག་སྣ་ཁ་གཅིག་མང་པོ་སྟོན་ཐུབ་ཀྱི་ཡོད་མ་རེད་པ། ང་ཚོ་ད་ཕར་ཕྱིན་རྒྱག་མཁན་རྒྱ་གར་མང་པོ་ཡོད་རེད། ཨ་ནི་རྒྱ་གར་ཡང་ཁོ་རང་ཁོ་རང་ཅིག་ཁོ་རང་ཁོ་རང་སྡེ་ཚན་བྱས་ནས་ཕར་སྤྲད་བཞག་དུས་ཙམ་པ་ལ་ང་ཚོ་ལ་སྣང་དག་མི་འདུག་ཡིན་ནའི་གི་ད་ལྟ་ཕར་ཕྱིན་རྒྱག་དུས་ཀྱི་ད་ཕར་ཕྱིན་བརྒྱབ་པ་ཡིན་ནའི་གི་མ་ཁོ་རང་ནས་འཛམ་བུ་གླིང་རྒྱལ་ཡོངས་ལ་ཌི་ཛའི་ནར་ག་འདྲས་ཅིག་ཡིན་ནའི་གི་ཕར་ཕྱིན་བརྒྱབ་པའི་གི་རིགས་ཅ་ལག་ག་འདྲས་ཅིག་ཡིན་ནའི་གི་ཅ་ལག་འདི་ལ་དཔེ་རིན་ཐང་ཆེན་པོ་འདྲ་བོ་ཆགས་ཀྱི་རེད། ཁོ་རང་བཞིན་མེད་པ། ཨ་ནི་མང་པོ་ཅིག་གིས་དགའ་པོ་བྱེད་ཀྱི་རེད། ད་ལྟ་ངའི་གོས་ཆས་འདི་ཡིན་ན་ད་འདི་ལ་ད་ཅིག་ཕེ་ཤན་ཡོད་རེད་ལབ་ཡ་ཡོད་མ་རེད་པ། འདི་ཁོ་མུ་མཐུད་ནས་གནས་བསྡད་ཀྱི་ཡོད་རེད། ད་ང་ཚོ་ལོ་ལྟར་ལོ་ལྟར་རེ་བཞིན་ལོ་གསར་ཡིན་ན་རེད། འཁྲུངས་སྐར་ཡིན་ན་རེད། ག་དུས་ཡིན་ན་གོན་བསྡད་དགོས་རེད། བོད་ཆས་འདི་མར་སྤང་ལབ་ཡ་ཡོད་མ་རེད་པ། རྟག་པར་གོན་བསྡད་དགོས་རེད། དེ་ད་ནི་ཨ་མ་ལགས་ཅིག་གིས་སྟོད་ཐུང་ཅིག་ཉོས་པ་ཡིན་ན་འདི་ཁོ་རང་གི་གོང་དེ་ཤོར་བ་ཡིན་ནའི་གི་ཡང་མཇུག་མ་ཡང་འདི་ཁོང་གི་བུ་མོ་འདི་ལ་ཕར་གནང་ཨེ་འདྲས་ཀྱི་བྱས་ནས་ཀྱི་མུ་མཐུད་ནས་ད་ཅིག་ག་ལབ་དགོས་རེད། འདུག་སེ་བྱས་ནས་མུ་མཐུད་ནས་འགྲོ་ཐུབ་ཡ་ཡོད་རེད་པ། ཙམ་ཅིག་ལ་ང་ཚོ་རྨོ་མོའི་ཕྱུ་པ་དེ་འདྲས་ཀྱི་ང་ཚོ་གྱོན་གྱི་འདུག་ཙམ་ཅིག་ལ་དེ་འདྲས་རེད་ལ། ཁྱོད་རང་གིས་ཅིག་གི་བོད་པའི་གི་གྱོན་ཆས་བཟོ་སྐྲུན་བྱས་ནས་ལོ་མང་པོ་ཞེ་པོ་ཅིག་འགྲོ་གི་འདུག་ཐོག་མར་ཅིག་གི་བོད་པའི་གི་གྱོན་ཆས་ད་དཔེ་གསར་རང་བཞིན་གྱི་ཐོག་ནས་ཅིག་གི་བཟོ་སྐྲུན་བྱེད་ཡས་ལ་དོ་སྣང་སླེབས་ཡས། དབྱིངས་སླེབས་ཡས། སེམས་འགུལ་ཐེབས་ཡས་དེ་ཁྱོད་རང་ལ་ག་འདྲ་བྱས་ནས་བྱུང་རེད། འདི་ལོ་2006་ལ་ང་ཉི་མ་བོ་ལི་ཝུཌ་ནང་ལ་ད་རྒྱ་གར་གྱི་གློག་བརྙན་འཁྲབ་མཁན་མཉམ་པོ་ད་ཅིག་ཡར་མར་ང་ལ་དེ་འདྲའི་ལས་ཀ་བྱེད་ཀྱི་གོ་སྐབས་རག་རེད། དེ་དུས་ཨ་ནི་བོམ་བེ་ལ་དུས་ཚོད་གཅིག་ལ་རྒྱ་གར་གྱི་ཌི་ཛའི་ནར་དེ་ཚོ་ཚང་མ་འཛོམས། ཁོ་རང་ཚོས་ཀྱི་ཨ་ནི་གསར་གཏོད་བྱེད་རྒྱུ་དེ་ཕར་འགྲེམས་སྤེལ་བྱེད། ལེག་མི་ཕེ་ཤན་ཝིག་དེ་འདྲ་ཚོགས་རེད། དེ་འདྲའི་སྐབས་ལ་དུས་ཚོད་གཅིག་ལ་ང་དང་ངའི་གྲོགས་མོ་གཅིག་ང་ཚོ་གཉིས་ཀ་དེ་འདྲའི་འགྲོ་ཡས་ཀྱི་གོ་སྐབས་རག་སོང་། ཨ་ནི་ང་ཚོ་གཉིས་ད་བོད་པ་ཡིན་དུས་ང་གཉིས་ཕྱུ་པ་གོན་ནས་འགྲོ་ཟེར་བྱས། ང་གཉིས་གཉིས་ད་ཡོད་ནས་མེད་ནས་གོས་ཆེན་ཕྱུ་པ་དེ་གོན། དེ་ནི་གྲུ་གཟིངས་འོག་འཇུག་དེ་ཚོ་གོན་བྱས། ང་རང་གཉིས་ད་བོད་པའི་རྣམ་པ་འདྲ་ཅིག་འཁྱེར་ནས་ཕ་གི་ལ་འགྲོ་ཡིན། དེ་དུས་ཙམ་པ་ལ་ཨ་ནི་ཕ་ག་ལ་ད་ཅིག་གི་རྒྱ་གར་གྱི་ད་གསར་གཏོད་པ་ད་ཅིག་གི་ག་ལབ་དགོས་རེད། ཌི་ཛའི་ནར་མང་པོ་ཅིག་ཕ་ག་འཛོམས་ཡོང་དུས་ད་ཁོང་ཚོས་ཀྱི་ད་ཅིག་རྒྱ་གར་གྱི་ཁོ་རང་ཚོས་ཀྱི་རིག་གཞུང་གི་ད་ཅིག་གི་གྱོན་ཆས་དེ་ཚོ་མར་ཅིག་སྟོན་ཡོང་དུས་ཨ་མ་གཅིག་ལས་གཅིག་ཡག་གཅིག་ལས་གཅིག་དཔེ་གསར་ཚ། ཨ་ནི་ཅིག་ཧང་སང་ཡ་དེ་འདྲ་རེད་འདུག་དེ་ང་ཚོ་གཉིས་ཕ་གར་སླེབས་དུས་ཨ་ནི་ཅིག་ང་སེམས་པ་ནང་ལ་ཚོར་བ་ཁྱད་མཚར་ཞེ་པོ་ཅིག་ཤར་སོང་། དེ་ཡིན་དུས་ཙམ་པ་ལ་ཨ་ནི་ཅིག་གི་དཔའ་ཞུམ་པ་དེ་འདྲ་མ་རེད། ཡིན་ནའི་གི་ ང་ཚོ་ལ་དེ་འདྲའི་ག་རེ་བྱས་ནས་མེད་རེད་ལབ་ཡ་ཅིག་ཡང་དྲི་བ་ཅིག་ཡོད་རེད་བ། དེ་དཔེ་ཤུགས་ཆེན་པོ་ཤར་སོང་། དེ་དུས་སྐབས་པ་ལ་ང་ཚོ་དམིགས་བསལ་གྱི་སྤྱི་ཚོགས་ནང་ལོགས་ལོ་2006་ལ་དུས་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ཌི་ཛའི་ནར་སི་དེ་འདྲ་ཡོད་མ་རེད། དེ་ཡིན་དུས་དེ་འདྲའི་གི་སེམས་པ་ལ་ཅིག་གི་ག་ལབ་དགོས་རེད། སེམས་པ་ལ་ཕངས་སྣང་ལབ་དགོས་རེད། དེ་འདྲའི་ཅིག་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་སོང་། དེ་ཡིན་དུས་ཁོ་ཚོས་བྱེད་ཐུབ་ས་ལ་ང་ཚོས་བྱེད་མ་ཐུབ་པ་ག་རེ་ཡོད་རེད་ཟེར། འདི་གི་སེམས་འགུལ་དཔེ་ཤུགས་ཆེན་པོ་སླེབས་དུས་དེ་འདི་གི་ས་ཆ་འདི་རང་ལ་ང་ལངས་བསྡད་ས་འདི་རང་ནས་ངེད་ཀྱི་གྲོགས་མོ་འདི་ལ་ངས་ལབ་ཡིན། ད་ང་ཌི་ཛའི་ནར་ཆགས་རེད། ད་ང་དེ་འདྲའི་གི་ཉམས་མྱོང་ཅིག་ནང་ལོགས་ནས་ད་ཡ། བོད་པའི་གི་ག་ལབ་རེད། ད་ཕྱི་རྒྱལ་གྱི་དུག་ལོག་བཟོས་བསྡད་པ་ལ་ད་ང་བོད་པའི་དུག་ལོག་བཟོ་ཡ་ཡིན། ག་འདྲས་བྱས་ནས་ཀྱི་ང་བོད་པའི་དུག་ལོག་བཟོ་ཡ་ཡིན་ལབ་ནས་ངས་དེ་དུས་ངས་ཀྱི་ད་དམ་བཅའ་ལེན་པ་འདྲ་བོ་ཅིག་ཆགས་སོང་། ག་ཅི་ལབ་ན་དེ་ང་ཚོར་བ་དེ་གི་ང་རྩ་ནས་ཁོ་རང་ཅིག་གི་ཁ་ལོ་འཁྱེར་མ་ཐུབ་ནས། དེ་ཡིན་དུས་ཨ་ནི་ངས་དེ་དུས་ནས་ངས་ཀྱི་ད་ཅིག་གི་ང་རང་ད་གསར་གཏོད་བྱས་པ་ཡིན་ན་ད་གོས་ཆེན་སྒང་ལ་གསར་གཏོད་བྱས་པ་ཡིན་ན་ང་བོད་པའི་སྒང་ལ་བྱེད་ཀྱི་ཡིན་ལབ། དེ་ནས་ད་དེ་ནས་ཤར་རེད་ལ། ལགས། ད་འདི་རྗེས་སུ་ཁྱོད་རང་གིས་ཅིག་གི་བོད་པའི་གི་གྱོན་ཆས་དེ་འདྲའི་རིགས་མ་འདྲ་བ་མང་པོ་ཞེ་པོ་ཅིག་བཟོས། ཨ་ནི་ཚོང་ཁང་ཡང་དེ་འདྲའི་ཅིག་གི་ཟིན་ཡོད་ས་རེད། དེ་བཞིན་ཡང་ད་ཁྱོད་གོང་ལ་ངོ་སྤྲོད་ནང་ལ་གསུངས་པ་བཞིན་ངོ་སྤྲོད་ཟེར་འདི་དེ་བཞིན་ཁྱོད་རང་གིས་གོང་ལ་གསུངས་པ་བཞིན་ཅིག་གི་གྱོན་ཆས་འགྲེམས་སྟོན་ཕེ་ཤན་ཤོ་དེ་འདྲའི་ཡང་གང་འཚམ་མང་པོ་ཞིག་གནང་ཤག་དེ་རྗེས་དོ་བ་ཅིག་ལ་ཡང་ཁྱོད་རང་གིས་གྱོན་ཆས་བཟོ་སྐྲུན་གྱི་ལས་ཀ་དེ་ཅིག་གི་གནས་སྐབས་རིང་མཚམས་བཞག་པའི་གི་གནས་སྟངས་འདྲ་བོ་ཅིག་བྱུང་ཡོད་ས་རེད། འདི་སྐོར་ལ་ཅིག་གསུངས་གནང་དང་། མཚམས་ག་ཅིག་ནས་བཞག་ཡིན་པས། ལོ་2007་ལ་ངས་འགོ་བཙུགས་རེད། ཨ་ནི་ལོ་2008་ད་ངས་འགོ་བཙུགས་ཡས་ཀྱི་དམིགས་ཡུལ་དངོས་གནས་དེ་གྱོན་ཆས་འདི་ནས་བཟོས། ཨ་ནི་ངས་བོད་ལ་བཏང་ཡག་གི་འཆར་གཞི་བྱས་རེད། ད་ངས་ཀྱི་མར་ཀེཊ་འདི་བོད་ལ་ངས་ཀྱི་མིག་ལྟ་རྒྱབ། ད་རྒྱ་གར་ནང་ལོགས་ལ་ང་ཚོ་བཙན་བྱོལ་མི་ཉུང་ཉུང་རེད་བ། ཨ་ནི་དེ་ཡིན་དུས་སྐབས་པ་ལ་བོད་ལ་ཅིག་ད་ངས་ཀྱི་བཏང་ཡག་གི་འཆར་གཞི་འདྲ་བོ་བསྒྲིགས། ད་ལོ་2008་ནས་ད་ལྟ་དེ་དུས་ཨོ་ལིམ་པིག་དང་རྩེད་མོ་འགྲན་བསྡུར་གྱི་འདི་གི་རྙོག་དྲ་འདྲ་བོ་བྱས་བྱེད་དུས་དངོས་གནས་བྱས་ན་དེ་འདྲའི་ཚོང་པ་ཁ་ཤས་ཅིག་གིས་ངའི་རྩ་ནས་ཅ་ལག་ཉོས་ནས་འཁྱེར་རེད། བོད་ལ་འཁྱེར། ལྷ་ས་ལ་འཁྱེར། ཨ་ནི་ལྷ་ས་ལ་ད་ལྟ་ཁོ་རང་ཚོ་གི་གཡས་གཡོན་ལ་ཅིག་རྒྱ་མི་གི་ཚགས་པར་དེ་འདྲའི་ནང་ལ་ཐོན། ངའི་པར་དང་དེ་འདྲའི་ཐོན་བྱས་ནས་དེ་འདྲའི་ཁོང་རྣམ་པ་གིས་ང་ལ་ཚུར་བསྐུར་འདུག་ཨ་ནི་ལྷ་ས་ལ་ཡོད་མཁན་ཨ་ཅག་ལགས་དེ་ཚོ་དཔེ་དགའ་པོ་བྱེད་ཀྱི་འདུག་ས། རྒྱ་གར་ནས་ཡོང་རྒྱུ་རེད། ཕར་ཕྱིན་གྱི་དེ་མ་འདྲ་བ་འདྲ་བོ་བྱས་ཁོང་ཚོ་གི་མཚན་ཚོགས་དེ་འདྲ་ལ་གྱོན་བྱེད་ཀྱི་ཡོད་ས་རེད། བོད་ཆས་དེ་ཚོ་ངས་བཟོས་རྒྱུ་དེ་ཚོ། ཨ་ནི་ཡིན་ནའི་གི་ད་དེ་ཨོ་ལིམ་པིག་གི་རྙོག་དྲ་འདྲ་བོ་བྱས་དེ་ནི་ཕར་ཚུར་ཅིག་ལ་མང་པོ་འགག་སོང་། དེ་འདི་འདྲའི་འདྲ་བོ་ཅིག་རྐྱེན་འདྲ་བོ་ཅིག་བྱས། ཨ་ནི་གཅིག་དེ་ནི་ང་རང་གི་ཅིག་སེམས་ཁུལ་ནང་ལོགས་ལ་རྟག་པར་བཞིན་ནང་ཆོས་ལ་དཔེ་དབྱིངས་ཡིན། ང་དཔེ་དབྱིངས་ཡོད། ཅིག་ནང་ཆོས་སྦྱང་འདོད། ཨ་ནི་ཅིག་སེམས་དང་རིག་པ་དང་དེ་འདྲའི་སྒང་ལ་གི་བརྟག་ཞིབ་བྱེད་ཡ་དང་དེ་འདྲའི་ང་དཔེ་འདི་ཡོད། ག་ལབ་དགོས་རེད། ང་རང་གི་འདོད་པ་དཔེ་ཡོད། དེ་ཡིན་དུས་སྐབས་པ་ལ་ད་ནང་ཆོས་སྦྱང་ན་ད་ལྟ་ནས་སྦྱང་བཞག་ན་མ་གཞི་ཡོང་ས་མ་རེད་བསམ་སྟེ་ཉི་མ་གཅིག་གི་ང་ཚང་མ་སྒོ་བརྒྱབ་བྱས་ཨ་ནི་ང་ནང་ཆོས་སྦྱང་ག་ད་འགྲོ་བ་འགྲོ་རེད། ད་གནས་སྐོར་འགྲོ། ཨ་ནི་ཞོར་ལ་ཨ་ནི་ནང་ཆོས་སྦྱང་། དེ་ནས་གཅིག་དེ་ནི་ང་རང་གི་གཤིས་ཀ་དེ་འདྲའི་འདྲ་བོ་ཞིག་གཅིག་གི་ག་ལབ་དགོས་རེད། རྩད་གཅོད་བཏང་དགོས་ཡ་དང་ཨ་ནི་གཅིག་གི་ག་རེ་བྱེད་ནི་རེད་ལབ་ནས་དྲི་བ་བསྐུར་ཡ་དང་དེ་འདྲའི་སྒང་ལ་ང་གཅིག་ང་རང་གི་གཤིས་ཀ་དེ་དེ་འདྲའི་འདྲ་བོ་ཞིག་ཡིན། ཨ་ནི་དེ་འདྲའི་འདྲ་བོ་ཞིག་རེད་ལ། ང་ནང་ཆོས་སྦྱང་ག་འགྲོ་རེད། ཁྱོད་རང་གིས་བཟོས་པའི་གི་གྱོན་ཆས་འདི་ཚོ་ཉོ་འདོད་ཡོད་པ་ཡིན་ན། ང་ཚོའི་ལས་རིམ་གསན་མཁན་རྣམ་པ་ཚོ་གིས་ག་འདྲ་བྱས་ནས་ཉོ་དགོས་ཀྱི་རེད་པས། ད་ལྟ་ང་ཚོ་མང་ཆེ་ད་ལྟ་ངོ་དེབ་ནས་མར་ཕར་ཚུར་འབྲེལ་བ་བྱེད་ཀྱི་ཡོད། ཨ་ནི་སྤྱི་ཟླ་དང་པོའི་ནང་ལོགས་ལ་ད་དུས་འཁོར་དབང་ཆེན་ལ་ང་ཚོ་ད་ཡང་བསྐྱར་ང་རང་གིས་གསར་གཏོད་ག་ཚོད་བྱས་པ་དེ་མར་འགྲེམས་སྤེལ་བྱས་ཡིན། དེ་དུས་ད་མི་མང་རྣམ་པ་ཕེབས་པ་ཡིན་ན་ཁོ་རྣམ་པ་གིས་ད་ཁ་ཐུག་གཟིགས་ཀྱི་རེད་པ། ཨ་ནི་དེ་བྱས་ཨ་ནི་ཕལ་ཆེར་མགྱོགས་པོ་མ་འཇུ་ཊི་ལ་ལ་ནི་ཡང་ཚོང་ཁང་ཅིག་སྒོ་ཕྱེ་ཡ་གི་དེ་འདྲའི་འཆར་གཞི་ཡོད། ཨ་ནི་ལྡི་ལི་ལ་སུ་ཕེབས་པ་ཡིན་ན་ང་ཚོ་ད་ལྟ་དེ་བཟོ་གྲྭ་དང་འདི་ལས་ཁུངས་འདི་ད་ལྟ་ལཱཇ་པད་ན་གར་ལ་ཡོད། ཨ་ནི་དཱ་ཡ་ནནྡ་ཀོ་ལོ་ནི་C1་ལ། ཨ་ནི་ད་ལྟ་ང་མཉམ་པོ་ད་ལྟ་ངེད་ཀྱི་ཆ་རོགས་རོགས་པ་བོད་པའི་གི་ཡང་ཌི་ཛའི་ནར་ཅིག་རེད། ཁོང་རང་མིང་ལ་བསྟན་འཛིན་གཡུ་སྒྲོན། ད་ལྟ་ཁོ་རང་སིམ་ལ་ནས་རེད། ཁོ་རང་ཌི་ཛའི་ནར་ཐོན་ཚར་ཅིག་རེད། ཨ་ནི་ཁོ་རང་དང་ང་གཉིས་གཉིས་ད་ལྟ་མཉམ་རུབ་བྱས་བྱས་ད་ལྟ་ལས་འགུལ་ད་ལྟ་གཞི་ནས་གསར་གཏོད་དེ་ཚོ་ཡང་ང་ཚོ་གཉིས་མུ་མཐུད་བྱེད་ཀྱི་ཡོད། ད་རིང་ང་ཚོས་བཀའ་འདྲི་ཞུ་ས་དེ་རྒྱ་གར་རྒྱལ་ས་ལྡི་ལི་གསར་པའི་ནང་གནས་འཁོད་བོད་ཀྱི་དཔེ་གསར་གྱོན་ཆས་བཟོ་བཀོད་པ་སྐལ་བཟང་མཚོ་མོ་ལགས་ཡིན། སྐལ་བཟང་ལགས་ཀྱིས་ང་ཚོའི་ལས་རིམ་ལ་ཕེབས་ཏེ་གནད་དོན་མང་པོའི་ཐོག་ལ་བཀའ་མོལ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི། ལགས་སོ། ཐུགས་རྗེ་གནང་། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བ་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་། ང་ཚོའི་ཐེངས་རྗེས་མའི་ལས་རིམ་ནང་བསྐྱར་དུ་མཇལ་ཡོང་། ཚང་མ་བཞུགས་གདན་འཇགས་དགོས།